སོ་སོའི་མི་ཚེའི་ནང་ལོགས་ལ་ཡ་རེད་བ། ག་རེ་ཟེར། ལོ་44་ད་ངས་སྨན་རྩིས་ཁང་ནང་ལས་ཀ་བྱས་པ་རེད། ཨ་ནི་ཕྱི་རྒྱལ་ཡུལ་ལ་འགྲོ་ཡས་ཀྱི་ད་ང་ལ་གོ་སྐབས་མང་པོ་རག་པ་རེད། དཔེར་ན་1989་དུ་བ་ལ་སུད་སི་ལ་འགྲོ་ཡས་གོ་སྐབས་རག་པ་རེད། དེ་འདྲའི་ལབ་པ་ནང་བཞིན་རེད། ཨ་ནི་ཕ་གི་ལ་གཅིན་སྙི་གི་ཉམས་ཞིབ་ཐོག་ལ་ལས་ཀ་བྱེད་རོགས་གྱིས། པད་མ་28་ཟེར་ཞིག་ད་ཁྱོད་ཚང་མས་གོ་ཡོད་ཀྱི་རེད། འདི་གི་གཙོ་བོ་སྦྱིན་བདག་བྱས་པ་འདི་གི་ཨ་ནི་ང་ལ་རེ་སྐུལ་བྱས་པ་ཡིན་ནའི་ངས་ད་སོ་སོ་ཅིག་ཕྱི་རྒྱལ་དུ་བ་སླེབས་པ་ཡིན་ན་ལམ་སང་གོ་སྐབས་རག་པ་ཙམ་ཅིག་གོ་སྐབས་འཚོལ་ག་འགྲོ་གི་ཡོད་མ་རེད། ང་ག་དུས་ཡིན་ནའི་སེམས་ནང་ལ་བསམ་བློ་གཅིག་མ་ཞིག་ཡོད་མ་རེད། ང་ད་ག་རེ་ཟེར་དགོས་རེད། བོད་ནས་ཅིག་ནང་མིའི་ལོ་རྒྱུས་འདྲ་པོ་བཤད་པ་ཡིན་ན་རེད་བ། ང་ཕ་མ་གཉིས་མེད་ཀྱི་སྤུ་གུ་ཅིག་རེད། གང་ཟེར་ན་ངའི་ཕ་ལགས་འདི་སྟོད་ནས་བྱས་དམག་མི་རེད། ཨ་མ་ལགས་འདི་གཞིས་ཀ་རྩེ་ནས་རེད། ད་ཨ་མ་ལགས་དང་པཱ་ལགས་གཉིས་བར་དུ་ལ་འབྲེལ་བ་བྱུང་རྗེས་ང་སྐྱེས་ཚར་བའི་གཞུག་གུ་ལ་ཁོ་གཉིས་ཁ་ཁ་བྱས་པ་རེད། པཱ་ལགས་ཀྱི་མི་རྒྱུད་འདི་གའི་ཚང་མ་བོད་གཞུང་གི་དམག་མི་རེད། ཨ་མའི་གི་ད་མི་རྒྱུད་འདི་གའི་ཚང་མ་གྲོང་གསེབ་རེད། ཞིང་པ་བཏང་མཁན། ཞིང་ཁ་ད་ཅིག་བཏབ་མཁན་ཅིག་ཡོད་ར། སྟོད་ཤིང་རི་དིང་རི་ཟེར་ས་དེ་ས་ཆ་འདི་བ་ནས་རེད་ཤག་ད་ངའི་ལོ་རྒྱུས་གོ་ཡས་དེ་ལ་ག་རེ་གོ་རེད་ཟེར་ན། ང་ཆུང་ཆུང་སྒང་ནས་ད་སྐྱེས་ཚར་བའི་གཞུག་ལ་ཕ་མ་གཉིས་བར་དུ་ལ་ལྟ་བ་མ་མཐུན་པའི་དཀའ་ངལ་བྱུང་རྗེས་ཨ་མ་མི་ཚང་དྲག་ག་བྱས། པ་ཕ་མི་ཚང་དེ་སྐྱོ་རེད་འདུག་ཨ། དེ་བྱེད་དུས་ཙམ་པ་ད་བོད་ལ་ནང་ལ་མནའ་མ་ཞིག་སླེབས་སོང་ན་མནའ་མ་དེ་གི་ནང་མི་གི་འགན་ཚང་མ་འཁྱེར་དགོས་ཀྱི་འདུག་ཨ། ད་གཡོག་པོ་རྒྱུག་ཡས་ད་ལས་ཀ་མང་པོ་ཞེ་པོ་བྱས། ཡིན་ན་ངའི་པཱ་ལགས་ཀྱི་ནང་མི་དེ་ལ་སྤུ་གུ་མང་པོ་ཞེ་དྲག་ཡོད་ས་རེད། སྤུ་གུ་ཧ་ལམ་10་ཙམ་ཡོད་ས་རེད། དེ་འདི་འདྲ་ཡིན་དུས་ཙམ་པ་ད་ནང་མི་ནང་ལོགས་མཐུན་མ་མཐུན་དང་འདི་འདྲའི་དཀའ་ངལ་འདི་ཨ་ནི་མཐུན་པོ་མ་བྱུང་ཙང་ད་ཨ་མ་ཁོ་རང་ཏོག་ཙམ་ཅིག་དཔལ་འབྱོར་དང་ག་བ་ཡིན་ནའི་དཀའ་ངལ་མེད་དུས་མར་ལོག་ཡས་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་ས་རེད་བ། དེ་ཡོད་དུས་ཨ་ནི་རྨོ་མོ་འདི་དབང་ཆེན་པོ་ཞེ་པོ་ཡོད་རེད་ས། རྨོ་མོ་འདི་ཁྱེད་རང་འདི་སྙིང་མ་བྲོ་ན་རྒྱུགས། ངས་བུ་བཏང་གི་མེད་ལབ་བྱས་བཀག་བཞག་འདུག་བ། བྱས་ཙང་བོད་ལ་ཡ་ཁྲིམས་ཅིག་ཡོད་རེད་ཟེར། ཁྲིམས་ཡག་པོ་ཞེ་དྲག་ཡིན་ས་རེད། ངས་འདུག་བསམ་བཏང་ན། རྒྱ་གར་དང་འདི་བ་ནང་ལོགས་དང་ཕྱི་རྒྱལ་འདི་བ་ནི་རྙོག་དྲ་ཞེ་དྲག་ཞི་མ་བ་ཁྲིམས་ཅིག་རེད་ཤག་བུ་ཕ་དག་དང་བུ་མོ་མ་དག་ཟེར་སྐད་ཆ་ཅིག་ཡོད་རེད་ས། བུ་སྐྱེས་པ་ཡིན་ན་པ་ཕས་ཉར་ཆོག་གི་ཡོད་རེད་ས། པ་ཕ་ལ་100%་ཐམ་པ་དབང་ཆ་འདུག་བ། ད་བུ་མོ་སྐྱེས་པ་ཡིན་ན་ཨ་མའི་གི་ཁྲིད་ཆོག་ཡས་ཀྱི་དབང་ཆ་དེ་ཨ་མ་ལ་འདུག་བ། ད་ཡིན་ནའི་ཁྲིད་མ་ཁྲིད་བྱས་ན་ཕ་མ་གཉིས་ཀྱི་བསམ་བློ་བཏང་ཕྱོགས་ཀྱི་ཁྱད་པར་རེད། ཡིན་ནའི་ཁྲིམས་ཐོག་ནས་འདི་འདྲས་ཅིག་རེད་ས། འདི་ཡིན་པ་ཡིན་ཙང་ད་ང་བུ་ཕ་དག་བྱེད་དུས་ང་པ་ཕའི་གི་ཉར་བ་རེད། པ་ཕ་ཆང་ས་བརྒྱབ་རེད། ཡང་སྤུ་གུ་བཞི་ཙམ་ཡོད་རེད་ད། ང་ཕ་མའི་གི་གདོང་པ་མཐོང་མ་མྱོང་ལབ་ན་ཧ་ལམ་འགྲིག་གི་ཡོད་རེད་ད། གང་ཞེ་ན་པཱ་ལགས་ནི་དམག་མི་ཡིན་དུས་དམག་སྒར་ལ་འགྲོ་བསྡད་ཀྱི་ཡོད་ཟེར་བ། ནང་ལ་ཞེ་དྲག་ཡོང་གི་ཡོད་ས་མ་རེད། ཨ་ནི་ཨ་མ་དང་ཁ་ཁ་བྱས་ཚར་བའི་གཞུག་ལ་ངས་མཐོང་མ་མྱོང་ལབ་ན་འགྲིག་ཡོད། ང་གདོང་པ་གི་དབྱིབས་འདྲ་བོ་དང་གདོང་པའི་བཟོ་ལྟ་འདི་འདྲའི་འདྲ་བོ་ཅིག་ཡོད་བསམ་པའི་ང་དམིགས་ཡུལ་ལ་འཆར་གྱི་མེད། འཆར་གྱི་མེད་པ་ཡིན་ནའི་ང་ཕ་མ་ཞེ་པོ་དྲན་ཡས་དང་འདི་འདྲའི་གི་ཡང་ཅིག་ཕྱི་རྒྱལ་ནང་ལ་འདི་འདྲའི་ཡོང་གི་འདུག་ཨ། འདི་འདྲའི་གི་བསམ་བློ་གི་ཡང་སླེབས་ཀྱི་མེད། ཡང་ང་ལ་ཡང་དམིགས་བསལ་གྱི་སོ་སོ་ལས་འདྲ་བོ་ཅིག་སྤོ་བོ་དེ་ཡང་ཡག་པོ་ཞེ་པོ་ཅིག་ཡོད་ས་རེད་འདུག་ཨ། སྤོ་བོ་འདི་ང་སྒལ་པ་ལ་འཁྱེར་ཡོང་རྗེས་ཕལ་ཆེར་ལོ་གསུམ་བཞི་ལ་ཡོད་དུས་ཙམ་པ་ནས་བོད་ནས་ཚུར་ཁྲིད་ཡོང་རྗེས་ནེ་པཱལ་ལ་སླེབས་འདུག་ཨ། ནེ་པཱལ་སླེབས་དུས་ཙམ་པ་ནེ་པཱལ་ལ་དེ་འདྲ་ཤར་ཁུམ་བུ་ཟེར་ཅིག་ཡོད་རེད། འདི་ས་ཆ་དེ་སླེབས་ཤག་དེ་ལ་ཡང་ནི་ཁོ་རང་སྤུན་ཀྱག་ཚོ་ལ་ཕར་བཅོལ། ཨ་ནི་ངའི་པ་ཕ་འདི་ཚུར་ཡོང་ཐུབ་ཡོད་མ་རེད་བ། ནང་མི་དང་སྤུ་གུ་ཡོད་དུས་ཁོ་རང་ཕར་ལོག་ཕྱིན་འདུག་ཨ། དེ་འདྲ་བྱས་ནས་ཨ་ནི་ཕལ་ཆེར་60་ཙམ་བ་ཅིག་ལ་ང་ད་ལྟ་ཡ་གི་ནས་བལ་ཡུལ་ནས་མར་སླེབས་རྗེས་རྡ་རམ་ས་ལ་སླེབས་ཤག་རྡ་རམ་ས་ལ་སླེབས་དུས་ཙམ་པ་རྡ་རམ་ས་ལ་ལ་ད་སློབ་གྲྭའི་ནང་ལ་ད་བུ་གསོ་ཁང་ལ་ཚུད་ཀྱི་ཡོད་མ་རེད། ཡང་ང་དེ་ཆེ་གྲས་ཡིན་ས་རེད། ད་ཆུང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 ་དེ་འདྲ་བུ་གསོ་ཁང་ཚུད་དུས་དེ་ཚོ་མ་བུ་དམར་འབྱར་འདྲ་བོ་དེ་འདྲའི་ད་ལོ་གཉིས་གསུམ་དེ་འདྲའི་འོག་ལ་མ་གཏོགས་འདིའི་ཐོག་ལ་ཡ་ཞེ་དྲག་ཉར་གྱི་ཡོད་ས་མ་རེད་པ། ང་ཟུར་ཚོགས་ལ་བཞག་པ་རེད། ཟུར་ཚོགས་ཟེར་དུས་སློབ་གྲྭ་ད་སྤུ་གུ་ཆགས་ས་རེད། ང་རང་བཙན་བྱོལ་བོད་མི་ཚོ་རྒྱ་གར་ཕྱིན་ན་ད་ནེ་པཱལ་ནས་བ་ད་སྤུ་གུ་ཆུང་ཆུང་དུས་བསྡད་ས། ཨ་ནི་འདི་ནི་མ་སུ་རི་དང་ཌལ་ཧོ་སི་དང་དུ་བ་བཏང་གི་འདུག་ཨ། ད་ང་ལ་ཐོབ་ཐང་ཞིག་ན་ང་མ་སུ་རི་འགྲོ་ཡ་རེད་ཤག་ཧོམ་སི་ལ་ཁ་ཆེ་ཕ་མ་གཉིས་མེད་ཀྱི་སྤུ་གུ་ཚང་མ་ཧོམ་སི་ལ་ཕར་བཏང་གི་འདུག་ཨ། ད་དེ་ཁ་ཐུག་དེ་ལ་འགྲོ་ཡས་ཀྱི་ཉི་མ་གཅིག་གཉིས་སྔོན་ལ་ང་ཆམ་པ་བརྒྱབ། ཚ་བ་ན་གྲོད་ཁོག་བཤལ་འདུག་ཨ། བཏང་ཐུབ་མི་འདུག་དེའི་གཞུག་ལ་ཨ་ནི་ང་ཌལ་ཧོ་སི་སླེབས་རེད། ཌལ་ཧོ་སི་སླེབས་དུས་ཙམ་པ་ཟམ་གདོང་རིན་པོ་ཆེ་ད་ང་ཚོའི་པི་རིན་སི་པལ་རེད། སློབ་སྤྱི་རེད། ད་ངས་འཛིན་གྲྭ་10་པ་བར་དུ་ཌལ་ཧོ་སི་སློབ་སྦྱོང་བྱས་པ་རེད། དེའི་གཞུག་ལ་ང་ཐེངས་མ་གཅིག་ལ་ང་ལ་ཨེ་ལར་ཇིག་བྱས་པ་རེད། ད་ད་ལྟ་འདི་ངས་ད་དེ་དུས་ཙམ་པ་ཨེ་ལར་ཇིག་ཟེར་ན་མགོ་ཚོས་ཀྱི་ཡོད་མ་རེད་པ། སློབ་གྲྭ་རེད་པ། ཆི་པ་ཀི་ཟེར་རྒྱ་གར་གྱི་སྐད་ཞིག་འདུག་པ། དེ་འབུར་ཏོག་དེ་ལས་ལས་ལས་ང་ཚོ་ཡིན་ན་ད་ཁམས་འདི་བ་ལ་བི་ར་ཟེར་གྱི་ཡོད་རེད་ཟེར། དེའི་མིང་ལ་གྲ་མ་ཟུག་པའི་གི་དཀར་ཆ་གྲ་མ་ཟེར་དུས་ཤིང་གྲ་མ་ཟེར་ཡས་དང་ཚེར་མ་འདྲ་བོ་དེ་འདྲས་དང་། ཡང་འདི་དུ་གཟབ་ཚོད་བཟུང་ན་ཨ་ནི་གཟབ་ར་ལངས་རྗེས་པགས་པ་དེ་ཡར་སྐྲངས་ཡོང་ཞིག་འདུག་པ། འདི་ཅིག་ན་བ་རེད། འདི་ན་དུས་ཙམ་པ་ད་ ད་དེ་དུས་CRC་མ་གཏོགས་མར་ཡོད་མ་རེད། སྨན་ཁང་རྒྱ་གར་སྨན་ཁང་ཡག་པོ་དེ་འདྲ་རྒྱ་གར་ལ་རང་བཙན་ཐོབ་ནས་ཞེ་དྲག་འགྲོ་གི་ཡོད་མ་རེད། 47་ལ་རང་བཙན་ཐོབ་པ་རེད། ང་ཚོ་61་དུ་བ་སླེབས་ཚར་ར། ལོ་20་མ་གཏོགས་འགྲོ་གི་ཡོད་མ་རེད། དེ་ག་ཅིག་གི་སྨན་ཁང་དང་ཨ་ནི་ཌོག་ཊར་དང་དགེ་རྒན་ཟེར་དུས་ཙམ་པ་ཕུན་སུམ་ཚོགས་པ་ཞིག་གང་ཡོད་མ་རེད། ཡིན་ནའི་CRC་ཟེར་དེ་Central Relief Committee་ཟེར་སྨན་ཁང་ཆུང་ཆུང་ཅིག་ཡོད་རེད། དེའི་ནང་ལ་ཁྲིད་ཟེར་བ། ད་འདི་ཁྲིད་དུས་ཁོང་ཚོ་ལ་སྨན་སྤྲད་ས་གང་མི་འདུག་གདོང་པ་ལ་ཡ་འཇུ་ཡའི་ཁི་རིམ་ཟེར་ནས་ཀྱི་འདི་སི་པི་རིཊ་ཟེར་ན་ད་ང་ཚོ་ཡིན་ན་འདི་རེད་བ། ཏི་ཇབ་འདྲ་བོ་ཅིག Oxygen peroxide་ཟེར་འདི་སྨན་འདི་མིང་ལ། འདི་ང་ལ་འཇུ་ཟེར་འདི་བ། འདི་འཇུ་དུས་ངའི་གདོང་པ་ཚང་མ་ནག་པོ་ཆགས་ཟེར་བ་ཚིག་བྱས། ད་འདི་ནི་ང་བསམ་བློ་ཅིག་འཁོར་བ་རེད། ད་ཨེམ་ཆི་ཞིག་སྦྱང་དགོས་བསམ་པའི་བསམ་བློ་དང་པོ་བརྒྱུད་སྐུལ་འདྲ་བོ་འདི་འདི་ནས་བྱུང་བ་རེད། དེ་བྱས་ནས་ད་ངས་བོད་པའི་སྨན་འདི་འདྲའི་སློབ་སྦྱོང་བྱེད་ཡས་ཡོད་པ་ཤེས་ཀྱི་ཡོད་མ་རེད་ད། གང་ཟེར་ན་སྨན་རྩིས་ཁང་འདི་61་ལོར་བཙུགས་པ་རེད་བ། ང་61་ལོ་ལ་ད་རྡ་རམ་ས་ལ་སློབ་གྲྭ་ལ་སླེབས་ད་སླེབས་ཡོད་རེད། ཡིན་ནའི་དེ་དུས་ཙམ་པ་འདི་འདྲའི་གོ་རྟོགས་དེ་འདྲ་གང་ཡོད་མ་རེད། ཨ་ནི་ད་ཕྱི་རྒྱལ་གྱི་སློབ་གྲྭ་དེ་བོ་ད་MBBS་འདྲ་བོ་དེ་འདྲའི་སློབ་སྦྱོང་བྱེད་གར་འགྲོ་ཡ་གི་བསམ་བློ་གཅིག་སླེབས་ཚར་བ་རེད། གང་ཞེ་ན་ང་ལ་རྐྱེན་འཕྲད། རྐྱེན་འཕྲད་པ་དེ་སོ་སོས་མྱོང་། མྱོང་བ་དེ་ཚོར་བ་དེ་ད་བདེ་དང་སྡུག་ཟེར་གྱི་ཡོད་རེད་བ། ག་རེ་ཡིན་མིན་གྱི་ཚོར་དུས་ཙམ་པ་མི་ག་རེ་ཡིན་ནའི་དཀའ་ངལ་ཅིག་འཕྲད་པ་ཡིན་ན་དཀའ་ངལ་དེ་སེལ་ཐབས་དང་དེ་དཀའ་ངལ་དེ་གཞན་པ་ཅིག་ལ་འཕྲད་ན་ཨ་ནི་སོ་སོ་ལ་མྱོང་བ་དེ་ད་ཅིག་བདེ་བ་མྱོང་ན་བདེ་བའི་གི་ཚོར་བ་དེ་ལས་བསམ་པ་རྒྱ་ཆེན་པོ་ཅིག་སླེབས། སྡུག་བསྔལ་ཅིག་བྱུང་ན་སྡུག་བསྔལ་འདི་ནི་སེལ་ཡས་ཀྱི་ཐབས་ལམ་ཅིག་ག་རེ་ཡོད་མིན་ཅིག་ཡང་འཚོལ་ཡས་ཅིག་ཡོད་རེད་བ། དེ་འདྲའི་རྐྱེན་འདྲ་བོ་ཞིག་འཕྲད་བྱས་ད། ཕྱི་རྒྱལ་སློབ་སྦྱོང་བྱེད་ཡས་དང་ཨེམ་ཆི་བྱེད་ཡས་ཀྱི་བསམ་བློ་ཞིག་འཁོར་དུས་ཧོབ་སྒང་ལ་ཌལ་ཧོ་སི་ནས་ཌལ་ཧོ་སི་ལ་ད་འདིར་སླེབས་པ་རེད། སྨན་རྩིས་ཁང་གི་དབུ་འཛིན་སྐུ་ངོ་བློ་བཟང་བསྟན་འཛིན་ཟེར་བ་རེད། ཁམས་པ་རེད། ཁོ་རང་སྔོན་མ་དགེ་རྒན་འོས་སྦྱོང་ཐོན་ཆོག་རེད་འདུག་ཨ། ཁོ་རང་སླེབས་རྗེས་ད་ཁོ་རང་གི་ཡང་འདི་རེད། ངའི་གི་ཁམས་ཚན་དགེ་རྒན་ཅིག་ཡོད་རེད། རྒན་བསྟན་འཛིན་རྒྱ་མཚོ་ཟེར་གྱི་ཡོད་རེད། ཁོ་རང་མིང་ལ་ཏོག་ཙམ་ཁོ་རང་གི་འབའ་པ་ཅིག་ཁོ་གཉིས་ལུང་པ་གཅིག་པ་རེད། རྒན་འབུ་ཏྲ་ཟེར་གྱི་ཡོད་རེད། ད་མིང་འདོགས་དེ་ལ་རྒན་ལགས་ཀྱིས་གསུང་གི་རེད། ང་དགེ་རྒན་འོས་སྦྱོང་ཡིག་ཚད་བཏང་དུས་ཙམ་པ་འདི་དུས་རྒན་ལགས་ཚོ་གིས་ཁྱེད་རང་ཡིག་གཟུགས་ཡག་པོ་མི་འདུག་ཨ་ཟེར་ལབ་ཀྱི་འདུག་ཟེར། ང་ཡིག་གཟུགས་ཡག་པོ་ཡོད་ཟེར་ནས་ཡོང་གི་མ་བྱུང་ཟེར། རྒན་ལགས་ཏོག་ཙམ་རླུང་ཚ་པོ་འདྲ་བོ་ཅིག་ཡོད་རེད། བྱས་ཙང་ཁོ་རང་གཉིས་གྲོགས་པོ་ཡིན་དུས་ཙམ་པ་ད་ཁྱེད་རང་ཚོ་འདི་ནས་ཨ་ནི་བོད་སྨན་སྦྱང་མཁན་འདི་འདྲ་ཡོད་ན་ཨ་ནི་གོ་སྐབས་ཡོད་རེད། ངས་ཀྱི་ཐོ་རྒྱག་གི་ཡིན། ཡོད་ན་དེ་སྐད་ཆ་དྲིས་ལབ་བྱས། ད་ང་ཚོ་ཌལ་ཧོ་སི་ལ་ངའི་བེ་ཆི་ལ་ཕྲུ་གུ་བཞི་ཕྱིན་པ་རེད། བུ་མོ་གཉིས་དང་བུ་གཉིས་ཕྱིན་པ་རེད། ད་ང་གཅིག་མ་གཏོགས་ཡོད་མ་རེད། བྱས་ཙང་ང་ལ་གོ་སྐབས་འདི་རག་བྱས་ཏེ་དེའི་ཤུགས་ཐོ་བརྒྱབ་བྱས་ང་ཌལ་ཧོ་སི་སླེབས་དུས་ད་ཌལ་ཧོ་སི་སློབ་སྦྱོང་བྱེད་གོ་སྐབས་རག་པ་རེད་བ། བྱས་འདི་རག་ནས་ཕྱིན་ད་ལྟ་བར་དུ་ལ་ངའི་གི་བསམ་བློ་དེ་ལ་སོ་སོ་མི་ཚེ་ནང་ལོགས་ཨེམ་ཆི་བྱེད་དགོས་བསམ་པ་ཅིག་དང་ནད་པ་འདྲ་བོ་ཅིག་ལ་ད་ཅིག་ཕན་ཐོགས་བྱེད་ཐུབ་ཡས་ཀྱི་བསམ་བློ་འདྲ་བོ་ཅིག་མ་གཏོགས་ཅིག་ནས་ཅིག་ཕྱི་ལོགས་དེ་བ་ཕར་འགྲོ་ཅིག་བྱེད་ཡས་ཅིག་ཡོད་ར། དེ་གོ་སྐབས་དེ་རག་པ་རེད་དེ། ཡིན་ནའི་གོ་སྐབས་དེ་རྩ་བ་ཉིད་ནས་ལེན་ཡོད་མ་རེད། གང་ཞེ་ན་ང་མ་ལེན་པའི་རྒྱུ་མཚན་ག་རེ་ཟེར་ན་ང་ཁེ་ན་ཌ་ལ་འགྲོ་ཡས་ཀྱི་གོ་སྐབས་རག་པ་རེད། ཨ་རི་འགྲོ་ཡས་གོ་སྐབས་རག་སུད་སི་འགྲོ་ཡས་གོ་སྐབས་རག་རེད། ཨིང་ལན་ལ་Tibet Foundation་ཟེར་མཁན་ཅིག་ཡོད་རེད། བོད་དོན་དགེ་རྩ་ཚོགས་པ། ལོ་གཉིས་contract base་ལ་ཡོང་རོགས་བྱེད་ལབ་པ་རེད། དེ་ལ་ངས་ཕྱིན་ཡོད་མ་རེད། གང་ཞེ་ན་ད་གཅིག་ནི་སོ་སོ་language་དཀའ་ངལ་ཅིག་ཡོད་རེད་པ། ཨ་ནི་ཕ་གིའི་མི་ཚེ་སྐྱེལ་ཡོད་དུས་ཙམ་པ་དཀའ་ངལ་འཕྲད་པ། བྱས་དེ་འདྲ་ཡོད་དུས་ཙམ་པ་ད་དཀའ་ངལ་མང་པོ་ཅིག་ཐོག་ནས་སོ་སོ་གི་ད་སྨན་རྩིས་ཁང་ཟེར་ན་འདྲ། ད་ང་རང་ཚོ་བོད་སྨན་གྱི་ཐོག་ནས་སློབ་སྦྱོང་བྱས་པ་དེ་སྔོན་མ་ང་ལ་སྐུ་ངོ་བློ་བཟང་བསམ་གཏན་ལགས་སྐུ་མདུན་གྱི་ཇོ་ལགས་ཀྱིས་ཨ་རི་དེ་བ་འགྲོ་དུས་ང་ལ་ག་ལ་ཟེར་appointment་གི་དེ་འདི་སླེབས་པ་རེད། appointment་གི་དུས་ཚོད་སླེབས་ནས་ཁྱེད་རང་ཟླ་བ་འདི་གི་ཏ་རིག་དེ་ལ་མར་ཤོག interview་བྱེད་དགོས་འདུག་ལབ་རེད་བ། སྐུ་ངོ་ལ་ཞུས་པ་རེད་ངས་ཀྱིས། ད་ང་ཨིན་ཊ་སི་ནི་ཨིན་ཊར་བིའུ་ཤོག་ལབ་ཀྱི་འདུག་ཨ་རི་འགྲོ་ཡ་ཡིན་ནི་ག་རེ་བྱེད་དགོས་རེད། ད་དགོངས་པ་གནང་རོགས་ཞུས། སྐུ་ངོ་གིས་མ་འགྲོ་གསུང་གི་འདུག་ང་ཨ་རི་ནས་ཚུར་ཡོང་པ་རེད་ད་གསུང་གི་འདུག་ཁྱེད་རང་ཚོའི་གྲས་ཚོ་ལྷག་པར་དུ་འགྲོ་རྒྱུ་ཡོད་མ་རེད་གསུང་གི་འདུག་གང་ཡིན་ན་རིག་གཞུང་སྦྱངས་པ་རེད། སློབ་སྦྱོང་བྱས་པ་རེད། ཕ་གིར་ཕྱིན་ན་མི་གི་གཡོག་པོ་བྱེད་ཡ་མ་གཏོགས་ཅིག་ནི་དེ་ལ་ཡ་དེ་འདྲ་ནང་བཞིན་རེད། འདི་སྨན་ཁང་ཟིན་ཡས་འདྲ་བོ་ད་ཅིག་བསམ་བློ་བཏང་པ་ཡིན་ནའི་གོ་སྐབས་ཁོ་རང་ཡོད་མ་རེད། ཧ་ཡང་གོ་གི་མ་རེད། བྱས་ཙང་དཀའ་ངལ་ཚ་པོ་ཞེ་པོ་ཆགས་དུས་ཙམ་པ་དེ་འདྲ་འགྲོ་ནི་ཆོ་ཡོད་མ་རེད། མ་གཞི་ཁོ་རང་ནི་འགྲོ་ནའི་གི་ཕན་ཐོགས་ཤིག་ཡོད་མ་རེད། ང་ཚོ་ཡིན་ནའི་ཕ་གིར་དཀའ་ངལ་ཞེ་པོ་ཞིག་མྱངས་རྗེས་ཚུར་ཡོང་རྒྱུ་རེད་གསུངས་ཟེར་བ། འདི་བྱས་ནས་ད་ངའི་appointment་འདི་དུས་ཚོད་འདི་ཚུར་སྤྲད་པ་འདི་ལ་ཕར་ཕྱིན་ཡོད་མ་རེད། ཨ་ནི་ང་ཚོའི་སློབ་ཕྲུག་འདི་འདྲ་གཉིས་གསུམ་ཅིག་དང་དགེ་རྒན་ཁ་ཤས་ཅིག་ལ་སྐུ་ངོ་གསུངས་ཤག་ཁོ་བསླབ་བྱ་དེ་རྒྱབ་ཤོག་ཟེར། ད་ང་འཕྲོ་བརླག་འགྲོ་གི་རེད་གསུངས། དགོངས་ཡིན་གྱི་རེད། ཁོ་ཕར་འགྲོ་ཡ་རེད་ཤག་འདི་འདྲ་བསམ་བློ་བཏང་གི་འདུག་ངས་མ་འགྲོ་ལབ་ཚར་ཡིན་ན་ང་གཅིག་པོ་ལབ་ནས་ཕན་གྱི་མ་རེད། ཁྱེད་རང་ཚོས་ཁོ་ལ་ཅིག་ལབ་ཤོག་གསུངས་རྗེས་ང་ལ་འདི་འདྲས་གསུངས་ཟེར་བ། ང་རང་གི་སེམས་ནང་ལ་ཞེ་པོ་ཅིག་ཕྱི་རྒྱལ་འགྲོ་ཡ་གི་འདོད་པ་དང་པོ་ནས་གང་ཡོད་མ་རེད། དེ་འདྲ་ཞུ་བའི་ནང་བཞིན་རེད། ག་རེ་ཐོག་ནས་དཀའ་ངལ་ཡོང་གི་རེད་བ། ཕ་གིར་སླེབས་སོང་ན་གསར་པ་ཅིག་རེད། ཨ་ནི་རིག་གཞུང་རེད། ལས་ཀ་བྱེད་ཡས་ད་དེ་ཚོ་ཡོད་མ་ཡོད་མང་པོ་ཅིག་ལ་འབྲེལ་བ་འདུག་བ། བསམ་བློ་ཅིག་བཏང་གི་མེད། དེ་འདུག་བསྡད་བྱས་ད་ལོ་44་དེ་ག་ཅིག་སྐྱེལ་བ་རེད་བ། ད་སྐྱེལ་ནས་ད་ངས་དོན་དག་བཤད་དེ་ག་རེ་ཟེར་ན། ཁྱེད་རང་ཚོས་འདི་ནང་བཞིན་རེད་བ། ང་ག་དུས་ཡིན་ནའི་ང་ཚོ་སྨན་རྩིས་ཁང་ལ་སྨན་སློབ་གསར་པ་སླེབས་དུས་གཏམ་བཤད་བྱེད་རོགས་ཞེས་ལབ་ཀྱི་རེད། བྱས་ཙང་ངས་གཏམ་བཤད་བྱེད་ཡས་དེ་ཚིག་དང་པོ་དེ་ལ་ངས་འདི་ད་ག་རང་བཤད་ཀྱི་ཡོད། ཁྱེད་རང་ཚོ་དེ་སློབ་སྦྱོང་བྱེད་གར་ཡོང་དུས་ཙམ་པ་དམིགས་ཡུལ་གཉིས་གསུམ་ཅིག་ཡོད་ཀྱི་རེད། སོ་སོ་སྒེར་གྱི་དམིགས་ཡུལ་ཡོད་རེད། ཕ་མའི་དམིགས་ཡུལ་ཡོད་རེད། ཡང་རྒྱུ་མཚན་གཞན་པ་ཅིག་ལ་བརྟེན་བྱས་སོ་སོ་འདི་པར་སླེབས་བྱས་པ་དང་ཀུ་རི་ཡོ་སི་ཊི་ཟེར་ཅིག་འདུག་བ། ཕྱི་རྒྱལ་ཡིན་ན་ད་དེང་སང་ཚིག་འདི་མང་པོ་བེད་སྤྱོད་འགྲོ་བསྡད་ཀྱི་ཡོད་རེད། ཅིག་ཡ་མཚན་མཚན་འདྲ་པོ་བྱས་བྱས་དེ་འདྲས་ཅིག་དོན་དག་ག་རེ་འདྲ་པོ་ཡོང་པ་ཡིན་ནའི། ཨ་ནི་དོན་དག་འདི་ད་གཙོ་ཆེ་ཤོས་འདི་ད་སོ་སོ་ཕ་མའི་གི་ཐོག་ནས་ཚུར་བཏང་པ་ཡིན་ན་འདྲ། སོ་སོ་འདོད་མོས་བྱས་ནས་ཚུར་ཡོང་པ་ཡིན་ན་འདྲ། ཨ་ནི་ཡང་ཅིག་ཡ་མཚན་མཚན་འདྲ་པོ་བྱས་ནས་ཡོང་པ་ཡིན་ན་འདྲ། དེ་དུས་ང་ཚོ་གི་སློབ་གྲྭའི་ནང་ལ་འཛུལ་བ་ཡོང་དུས་ཙམ་པ་རྐུབ་བཀྱག་དེ་དཔེ་སྐྱོ་པོ་དཀོན་པོ་ཡོད་རེད། སིཊ་ཅིག་ཡོད་རེད། སིཊ། དཔེར་ན་ང་ཚོ་ཡོད་དུས་ཕྲུ་གུ་བཞི་དྲུག་བཞི་རེད། དེ་ནས་ཤབ་རུ་ཟེར་ས་དེ་བལ་ཡུལ་དེ་བ་ནས་ཕྲུ་གུ་བཞི་ཟེར་ལ་ཕྲུ་གུ་བརྒྱད་ཟེར་ལ་མ་གཏོགས་རྐུབ་བཀྱག་དེ་རག་ཡོད་མ་རེད། ང་ཚོ་དེ་དུས་ཙམ་པ་ད་སློབ་གྲྭ་ནང་ལ་འཛུལ་ཞུགས་བྱེད་དུས་ཙམ་པ་བོད་ཡིག་ཙམ་ཅིག་ཤེས་པ་ཡིན་ན་འགྲིག་གི་ཡོད་རེད། དབྱིན་ཇི་དང་དེ་འདྲའི་འཛིན་གྲྭ་8པ་11་12། 10+2་དེ་འདྲའི་སའེན་སི་བེག་གྷ་རའུན་ཌི་དེ་ཚོ་ཆ་རྐྱེན་ཡོད་མ་རེད། དེ་དུས་ཙམ་པ་སྨན་རྩིས་ཁང་རང་ལོགས་ལ་སློབ་གྲྭ་བེ་ཆི་ད་དང་པོ་འདི་རེད་བ། རྣམ་རྒྱལ་གྲྭ་ཚང་སྐུ་ཞབས་ཚོ་རེད། འདི་61་ལོ་ལ་རེད། བེ་ཆི་གཉིས་པ་འདི་ཀ་ལོན་སྦུག་དང་རྡོ་རྗེ་གླིང་དང་འདི་མ་སུ་རི་བྱས་ནས་ཕྲུ་གུ་ས་15་སླེབས་པ་རེད། ཕྲུ་གུ་བདུན་མ་གཏོགས་ཐག་ཆོད་ཡོད་མ་རེད། ང་ཚོའི་ཁ་ཐུག་ལ་ཡིན་ནའི་ཕྲུ་གུ་15་བྱུང་བ་རེད། ཕྲུ་གུ་བདུན་མ་གཏོགས་སློབ་སྦྱོང་བྱུང་ཡོད་མ་རེད། བྱས་འདི་འདྲའི་དཀའ་ངལ་མང་པོ་ཞེ་པོ་འཕྲད་བསྡད་ཡོད་རེད་བ། བྱས་འདི་ཡིན་དུས་ཙམ་པ་སློབ་གྲྭའི་ཕྲུ་གུ་ཚོ་དང་པོ་ཡོང་དུས་ཙམ་པ་ནས་ད་སློབ་སྟོན་འདྲ་པོ་བྱེད་དུས་ཙམ་པ་སོ་སོ་གི་ད་ལྟ་སློབ་སྦྱོང་བྱེད་གར་ཡོང་སའི་གི་ད་དམིགས་ཡུལ་ཡིན་ན་འདི་ང་རང་ཚོ་ཕྱི་རྒྱལ་གྱི་ནི་སློབ་སྦྱོང་བྱེད་གར་འགྲོ་མཁན་གྱི་ཕྲུ་གུ་དང་བོད་པའི་གི་ཕྲུ་གུ་དེ་གསོ་བ་རིག་པ་ཡིན་ན་འདྲ་སློབ་སྦྱོང་བྱེད་གར་ཡོང་མཁན་དེ་དམིགས་ཡུལ་འདི་ཧ་ལམ་མ་འདྲ་བ་འདྲ་པོ་ཅིག་རེད། ཕྱི་རྒྱལ་ཡོང་མཁན་དེ་ཚོ་སོ་སོ་རང་སྒེར་གྱི་བསམ་བློ་རང་ཤུགས་ཆེ་འཁྱེར་ནས་སློབ་སྦྱོང་བྱེད་གར་འགྲོ་གི་རེད་བ། ང་ཌོག་ཊར་བྱེད་ཀྱི། ང་ཨིན་ཇི་ནི་ཡར་བྱེད་ཀྱི། ཕ་མའི་དམིགས་ཡུལ་ད་ག་རང་རེད། རྗེས་མ་ཁོ་དངུལ་བཟོ་མཁན་ཅིག་བཟོ་ལྟ་བཟོ་ཡས་ཀྱི་ཕྲུ་གུ་ཅིག་རེད་མ་གཏོགས་ཅིག་ནས་སྤྱི་ཚོགས་དང་རིག་གཞུང་དང་ཨ་ནི་དེ་འདྲའི་ཅིག་ལ་ཡ་ལས་ཀ་བྱེད་མཁན་ཅིག་ཆགས་ཀྱི་རེད་ཧ་ལམ་དཀོན་པོ་ཞེ་པོ་ཅིག་རེད་བ། ད་ཡིན་ན་མི་སྒེར་སོ་སོ་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་ངས་འདི་ཡོང་དུས་ཙམ་པ་ང་རང་ཚོ་བོད་པའི་གི་སྨན་པ་བྱེད་གར་ཡོང་མཁན་གྱི་ཕྲུ་གུ་ཡིན་ན་ད་དམིགས་ཡུལ་ལོགས་ཀ་རེད། ཨ་ནི་དེ་སློབ་སྦྱོང་བྱེད་དུས་ཙམ་པ་གི་བསམ་བློ་རྦད་ལོགས་ཀ་ཡོད་རེད། བྱས་ཙང་ཁྱེད་རང་ཚོ་དེ་ཡོང་དུས་ཙམ་པ་ཅིག་ཡིག་ཚད་འཁྱོལ་འཁྱོལ་ཟེར་གི་སློབ་སྦྱོང་བྱས་ཏེ་ད་ག་པ་ཡིན་ན་བྱེད་ཐུབ་ཀྱི་རེད། འདི་བྱས་ནས་ཆོ་ཡོད་མ་རེད། ང་ཚོ་གི་སྨན་གྱི་སློབ་སྦྱོང་བྱས་ཏེ་མི་ཚེ་ཁོ་རང་སོ་སོ་མ་ཤི་བར་དུ་ལ་ད་ག་རང་སོ་སོ་སེམས་དང་ལུས་དང་ཚང་མ་ལ་ཡང་ལག་ལེན་སྒང་ལ་འགྲོ་དགོས་ཡ་གི་སློབ་སྦྱོང་ཅིག་ཡིན་དུས་ཙམ་པ་ཕན་མ་ཐོགས་ཅི་ཡང་ཡོད་མ་རེད། དཔེར་ན་འཛིན་གྲྭ་10པ་11་གི་སློབ་སྦྱོང་དེ་ཚོ་ནི་ད་ག་རང་རེད་བ། སོ་ཤལ་སི་ཊ་ཌི་སའེན་སི་ཏོག་ཙམ་དྲག་གི་རེད་མ་གཏོགས་གཞན་པ་དེ་ཚོ་ནི་སོ་སོ་སོ་གི་སྐབས་ཐོག་སྐབས་ཐོག་གི་སློབ་སྦྱོང་རེད་མ་གཏོགས་མི་ཚེ་ནང་ལོགས་ལ་ཞེ་པོ་ཅིག་ཕན་ཐོགས་བྱེད་ཀྱི་མ་རེད་བ། ང་རང་ཚོ་བོད་པའི་གི་སྨན་བཟོ་རུ་དང་ནང་ཆོས་བཟོ་རུ་དེ་ཚོ་ད་སོ་སོ་སྐྱེ་བ་ཕྱི་མ་དམྱལ་ལམ་དུ་མ་འགྲོ་བར་དུ་ལ་སོ་སོ་གི་འདི་གཟུགས་སེམས་དང་ལུས་ནང་ལ་ད་ཡོད་པ་རེད། བེད་སྤྱོད་ཡོད་པ་རེད། ཁོ་འདི་དགོས་པ་ཡོད་པ་རེད་བ། འདི་འདྲ་ཡིན་དུས་ཙམ་པ་བསམ་བློ་འདི་བཏང་དུས་ཙམ་པ་ནས་སློབ་གྲྭ་ཡོང་དུས་སློབ་སྦྱོང་བྱེད་དུས་དཀའ་ངལ་ད་ཡོད་རེད། དཀའ་ངལ་ཆེན་པོ་ཡོད་རེད། ཁྱེད་རང་ཚོ་ཡིན་ནའི་ད་ཉམས་མྱོང་བྱུང་ཡོད་རེད། སྔོན་མ་འཛིན་གྲྭ་10པ་11་12་འདི་བ་ལ་སྐད་ཆ་ཁྱོན་ནས་གོ་མ་གོ་བའི་ཚིག་གསར་པ་ཤ་གཅིག་རེད། རླུང་མཁྲིས་པ་བད་ཀན་འཕེལ་བ་ཟད་པ་འཁྲུགས་པ་ཟེར་གྱི་ཡོད་རེད་བ། ཨ་ནི་སྐྱ་ཟད་དང་སྣུམ་ཟད་དང་ཟེར་མཁན་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་དྲང་སྲོང་རིག་པའི་ཡེ་ཤེས་ཟེར་དུས་ད་ཁྱོན་ནས་གོ་ག་རེ་ཡོད་མ་རེད་བ། བྱས་ཙང་ད་གཞི་ནས་སློབ་སྦྱོང་བྱེད་དུས་དཀའ་ངལ་ད་ཡོད་རེད། ཡིན་ནའི་དཀའ་ངལ་ཡོད་པ་འདི་ལ་དཀའ་ངལ་ལ་གདོང་ལེན་བྱེད་དགོས་རེད། གདོང་ལེན་མ་བྱས་པ་ལ་འབྲས་བུ་ཟེར་དུས་ལམ་སང་ས་ལ་མར་ཅིག་འབྲུ་འདྲ་པོ་ཅིག་གཡུགས་པ་ཡིན་ན་ལམ་སང་ཁོ་སྐྱེ་ཐུབ་ཀྱི་མ་རེད། ད་ཁོ་ཅིག་ཡག་པོ་ཅིག་བྱེད་པ་ཡིན་ན་རྩ་བ་བརྟན་པོ་ཅིག་བྱེད་དགོས་རེད། བྱས་ཙང་ང་ཡིན་པ་ཡིན་ན་ང་ཚོའི་ཁ་ཐུག་ལ་རྒྱུད་གསུམ་ཟེར་མཁན་འདི་མ་གཏོགས་རྒྱུད་བཞི་ཟེར་དེ་ཡོད་མ་རེད། རྒྱུད་གསུམ་འདི་འཕྲོད་བསྟེན་ལས་ཁུངས་ཀྱི་སྨན་རྩིས་ཁང་དང་པོ་དེ་ལ་འཕྲོད་བསྟེན་ལས་ཁུངས་འོག་ལ་རེད་འདུག་བ། འཕྲོད་བསྟེན་ལས་ཁུངས་ནས་པར་རྒྱབ་རྒྱུ་དེབ་མཐུག་པོ་ཅིག་ཡོད་རེད། རྒྱུད་གསུམ་རེད། རྩ་རྒྱུད་བཤད་རྒྱུད་ཕྱི་མ་རྒྱུད་རེད། མན་ངག་རྒྱུད་ཡོད་མ་རེད། འདི་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ད་མན་ངག་ལྷན་ཐབས་དང་མན་ངག་རྒྱུད་ཟེར་དེ་དེབ་ཁོ་རང་ཡོད་མ་རེད། དེབ་གཅིག་ལ་ཕྲུ་གུ་ཚང་མ་ལ་སྐོར་ར་བརྒྱབ་འགྲོ་དགོས་པ་རེད། ད་འདིའི་དེབ་དེ་ག་ནས་བྱུང་བ་རེད་ཟེར་ན་བཀྲ་ཤིས་ཡར་འཕེལ་ལགས་ལ་དྭགས་ཀྱི་ཨེམ་ཆི་ཅིག་ཡོད་རེད། ཁོ་རང་གིས་ཨ་མི་རི་ཀན་གྱི་ད་ལྟ་འདི་ལའི་བྷི་རེ་རི་གི་དོན་དག་ལ་བོད་པའི་གི་ད་ཅིག་ཡོད་ར་རིག་གཞུང་གི་ཐོག་ནས་དེབ་ད་སྔོན་མ་ནས་ཡོད་པ་ཅིག་ལ་དེང་སང་དཀོན་པོ་ཡིན་པ་ཚང་མ་ཁོས་དེབ་པར་རྒྱབ། དེབ་དཔེ་ཆེན་པོ་བྱས་ཕལ་ཆེར་སྒོར་མོ་400་རེ་ཅིག་རེད་དེ་དེབ་དེ་ལ། དེ་འདྲའི་དེབ་ཅིག་དཔེ་མཛོད་ཁང་ལ་ཡ་གི་ད་ལྟ་ Tibetan Library འདུག་བ། ང་ཚོ་མི་ཡ་གི་རྡ་རམ་ས་ལ་དཔེ་མཛོད་ཁང་ལ་ཡོད་རེད། འདི་ང་ཚོ་གཡས་ཀྱི་ཡོད་རེད་ད། འདི་གཡས་ནས་ང་ཚོས་ག་རེ་འགྲེལ་པ་ཚོ་ད་བྲིས་ནས་དཔེ་ལག་པ་ཚོ་རྨ་བཟོ་མྱོང་། དྲང་པོ་བཤད་ན། དེ་ག་ཟིག་དཀའ་ལས་བརྒྱབ་བྱས་སློབ་སྦྱོང་བྱས་པ་རེད་བ། བྱས་ཙང་སློབ་སྦྱོང་བྱེད་དུས་ཙམ་པ་དཀའ་ལས་ཞེ་པོ་བརྒྱབ་པ་ཡིན་ན་འབྲས་བུ་ཆེན་པོ་ཅིག་བསམ་བློ་བཏང་བྱས་སློབ་སྦྱོང་བྱེད་ག་ཡོང་ནས་སོ་སོ་མི་ཚེའི་ནང་ལོགས་ལ་ད་ཨེམ་ཆི་ཅིག་བྱེད་དགོས་བསམ་པའི་བསམ་བློ་བཏང་རེད། རྐྱེན་ངན་འདྲ་བོ་ག་རེ་འཕྲད་པ་ཡིན་ནའི་སྡུག་རུས་བརྒྱབ་མཐར་འཁྱོལ་བ་ཅིག་བྱེད་དགོས་བསམ་པའི་བསམ་བློ་ཅིག་རེད་མ་གཏོགས་ཅིག་ནི་དཀའ་ངལ་བྱུང་ན་ཨ་ནི་བཞག་ཡས་ད་དེ་འདྲའི་བསམ་བློ་ཞིག་འཁོར་གྱི་མི་འདུག་ལ་བསམ་བློ་སླེབས་ཡས་མ་སོང་། དེ་འདྲའི་གི་དང་པོ་ནས་དམིགས་ཡུལ་ཁོ་ཟིན་མི་ཡོང་མ་རེད་བ། བྱས་འདི་མེད་དུས་ཙམ་པ་ད། ངས་དེ་ཁོ་རང་ཚོ་ལ་ལབ་དགོས། ཁྱེད་རང་ཚོ་དེ་ཡོང་དུས་ཕ་མས་བཏང་པ་ཡིན་ན་འདྲ། སོ་སོ་འདོད་མོས་བྱས་ནས་ཡོང་པ་ཡིན་ན་གོ་སྐབས་ཞེ་པོ་ཡག་པོ་རེད། དཔེ་ད་ལས་དང་སྨོན་ལམ་ཟེར་དེ་ཏན་ཏན་རེད་ད་ཟེར་གི་ཡོད། དཔེར་ན་ང་ཚོ་ཕྲུ་གུ་40་50་འདི་འདྲ་ནས་ཕྲུ་གུ་ཕྱེད་ཀ་ཙམ་མ་གཏོགས་དཔེ་འཁྱོལ་གི་མི་འདུག་བ། ག་རེ་བྱས་ནས་འཁྱོལ་གི་ཡོད་མ་རེད་ཟེར་ན། དཀའ་ངལ་གཉིས་གསུམ་ཅིག་ཡོང་བསྡད་ཀྱི་འདུག་བར་ཆད་ཡོང་བསྡད་ཀྱི་འདུག་སོ་སོ་བྱེད་མ་ཐུབ་པའི་དཀའ་ངལ་ཡོང་གི་འདུག་ཡང་ནང་མིའི་ཐོག་ནས་དཀའ་ངལ། ད་སོ་སོ་ལས་མེད་པ་རེད་བ། ལས་དང་བསོད་ནམས་ཟེར་གྱི་མེད་ན་ཁོ་ད་ཐུག་ཐུབ་ཀྱི་ཡོད་མ་རེད། ཁོ་འབྲེལ་བ་བྱེད་ཐུབ་ཀྱི་མ་རེད། ཁོ་གཞུག་གུ་སྐྱེལ་ཐུབ་ཀྱི་མ་རེད་བ། བྱས་ཙང་ད་ང་རང་ཚོ་ཁྱེད་རང་ཚོ་ཡིན་པ་ཡིན་ན་ཁྱེད་རང་ཚོ་ཚང་མ་ལོ་དེ་ཕེབས་ཐུབ། སློབ་སྦྱོང་གོ་སྐབས་རག་དེ་ཚང་མ་སྐྱེ་བ་སྔ་མའི་སོ་སོའི་བསོད་ནམས་བཟང་པོ་ཅིག་གིས་བསགས་པའི་ལས་ཀྱི་འབྲས་བུ་ཡག་པོ་ཞེ་པོ་ཅིག་སྨིན་པ་རེད་བ། བསོད་ནམས་ཟེར་མཁན་འདི་དང་ལས་ཟེར་མཁན་འདི་ག་འདྲ་ག་འདྲ་ནས་ཡོང་གི་ཡོད་མེད་དེ་ང་ཚོས་ལབ་ཐུབ་མ་རེད། སྐྱེ་བ་སྔ་མ་རེད་ད། ད་ལྟ་ག་ཅིག་མ་རེད་ད། དཔེར་ན་ང་རང་ཚོ་གཏམ་དཔེ་ཅིག་ཡོད་རེད་བ། སྔ་མ་གང་བྱས་ད་ལྟའི་ལུས་ལ་ལྟ། ཕྱི་མ་གང་འགྲོ་ད་ལྟའི་སེམས་ལ་ལྟོས་ཟེར་དེ་སྐད་ཆ་འདི་བདེན་པ་བདེན་རྐྱང་རེད་འདི། ལས་ཁས་ལེན་གྱི་ཡོད་ན་འདྲ་མ་ལེན་པ་ཡིན་ན་འདི་ནི་ལྡོག་ཐབས་གང་ཡང་ཡོད་མ་རེད། དཔེར་ན་ང་ལྡི་ལི་ལ་མ་གི་ལྡི་ལི་ཟིན་པ་ཉི་མ་གཅིག་ལ་ནད་པ་ཕལ་ཆེར་60་70་ཡིན་ན་ཚང་མ་རྒྱ་གར་རེད། རྒྱ་གར་དེ་ཚོ་ལབ་ཀྱི་རེད། དཀོན་མཆོག་ང་ལ་དྲང་པོ་བྱས་མ་བྱུང་ཟེར་གྱི་རེད། དྲང་པོ་ཁོ་རང་ད་ག་རང་བྱེད་ཀྱི་རེད། ཁོ་ཚོ་འཇིག་རྟེན་བཀོད་པ་པོ་རེད་བ། ང་ཚོ་ཡིན་ན་ལས་རྒྱུ་འབྲས་ལ་བསམ་བཏང་མཁན་དེ་རེད་མ་རེད། འཇིག་རྟེན་བཀོད་པ་པོ་ཡིན་དུས་ང་ནི་སྤུ་ཇ་བྱེད་དགོས། ཞོགས་ཀས་རྟག་པར་རེ་བྱས་ནི་གར་ས་དེ་པེ་ཤག་འདྲ་པོ་ཅིག་ནག་རིལ་དང་གཅིག་བྱས་འཇོག་རེ་བྱེད་དགོས། ཡིན་ནའི་ང་ལ་ན་ཚ་འདི་འདྲ་སྤྲད་བྱུང་ལབ་ཀྱི་འདུག་ཨ། ལབ་ཀྱི་འདུག་དཔེ་ཞེ་དྲག་འུ་སྡུག་བྱེད་ཀྱི་འདུག་ར། རྒྱབ་འདྲེ་འདྲ་པོ་རྒྱག་མཁན་འདྲ་པོ་ཅིག་ངས་དེ་ཁྱེད་རང་ཚོ་སེམས་པའི་གི་བསམ་བློ་འདི་དང་ང་ཚོའི་སེམས་པའི་བསམ་བློ་འདི་དཔེ་ལོགས་ཀ་རེད་ཟེར། དཀོན་མཆོག་གི་ཡག་ག་སྡུག་ག་ཟེར་དེ་གལ་ཁུ་ཅིག་ཡོད་མ་རེད། ད་སོ་སོ་རང་གི་བཟོ་བཅོས་རེད། གང་ཞེ་ན་ང་རང་ཚོ་འདི་རེད་བ། ནང་ཆོས་ནང་ནས་གསུངས་པ་ནང་བཞིན་རེད། སོ་སོའི་སྡིག་པ་བསགས་ན་སྡིག་པ་སོ་སོ་འཁྱེར་རེད། འབྲས་བུ་ཡོད་ན་འབྲས་བུ་དེ་མི་སུ་ཅིག་ཕོག་ཐུབ་ཡ་ཡོད་མ་རེད། ལས་ལ་གང་བྱེད་མ་གཏོགས་རྣ་བས་གང་འགྲོ་མི་འདུག་ཟེར་སྐད་ཆ་ཅིག་ཡོད་རེད། དེ་ཡས་རེད། ལས་བསགས་པ་ཆུད་མ་ཟ་བའི་ལས་མ་ཆགས་པ་དང་མི་འཕྲད་པ་ཞིག་རེད་བ། དེ་འདྲའི་སྐད་ཆ་ཟེར་རོགས་དེ་འདྲ་བཤད་པ་ཡིན་ན་ཨ་ནི་ཁོང་ཚོ་གཞི་ནས་བསམ་བློ་འདྲ་པོ་བཏང་གི་འདུག་ཨ། བྱས་དེ་ཡིན་དུས་ཕྲུ་གུ་ཚོ་ལ་ད་ག་རང་ལབ་དགོས། ཁྱེད་རང་ཚོ་བསྡད་ཡོང་ཡས་དེ་བསོད་ནམས་ལས་དེ་འདྲ་བྱས་ནས་ཡོང་པ་རེད། ཁྱེད་ཚོའི་དུས་ཚོད་འདི་དང་གོ་སྐབས་འདི་འཕྲོ་བརླག་བཏང་རྒྱུ་ཡོད་མ་རེད། ཨ་ནི་ད་ཕལ་ཆེར་90་2000་ཟེར་དུས་བ་ཅིག་བར་དུ་དུ་བ་ལ་ང་ཚོ་ཕྲུ་གུ་ཁ་ཤས་ཨོ་སི་ཀྲི་ལི་ཡ་དང་དེ་འདྲའི་འགྲོ་མཁན་དེ་འདྲ་མང་པོ་བྱུང་པ་རེད། དེ་ཚོ་ལ་ངས་ཀྱི་ལབ་དགོས། སོ་སོ་གི་མི་གཅིག་གི་གོ་སྐབས་དང་ལོ་ལྔ་དྲུག་ཅིག་རྐུབ་བཀྱག་འཕྲོ་བརླག་བཏང་པ་རེད། ད་ཁྲལ་དེ་ཡ་ཉེས་པ་སེལ་དགོས་རེད། དེ་མིན་ན་དང་པོ་ནས་སོ་སོ་འགྲོ་རྒྱུ་ཡོད་མ་རེད། འཛུལ་རྒྱུ་ཡོད་མ་རེད། དེ་འཛུལ་ཚར་བ་ཡིན་ན་སློབ་སྦྱོང་མཐར་ཕྱིན་པ་མ་བྱས་པ་ཡིན་ན་ཕྱེད་ཀ་བཞག་ནས་ཕྱེད་ཀ་འགྲོ་བ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་རེད། སོ་སོ་ལ་ཕན་མ་ཐོགས་ཕར་ཕྱོགས་དེ་ལ་འཕྲོ་བརླག་བཏང་པ་རེད། དེ་ནི་ལབ་དགོས་ཡོད་རེད་བ། འདི་ལབ་དུས་ཙམ་པ་ད་ད་ལྟ་ཁྱེད་རང་ཚོ་དེ་ཁ་ཤས་ནི་སྨན་པ་བྱེད་ཆོག་ཆོག་དེ་འདྲ་ཡིན་པ་འདྲ། ཉམས་གསོ་ནང་ལ་ཁ་ཤས་ནི་ད་གསར་པ་སླེབས་པ་འདྲ་པོ་ཡིན་པ་འདྲ། ད་ག་རེ་ཡིན་ནའི་གསར་རྙིང་དང་ག་རེ་ཡིན་པ་ཡིན་ནའི་ཁྱེད་རང་ཚོ་སླེབས་ས་འདི་ས་ཆ་འདི་ནོར་ཡོད་མ་རེད། ད་ངས་ད་ག་རང་བསམ་གྱི་ཡོད། ད་ངས་ད་ག་རང་བསླབ་བྱ་བྱེད་ཀྱི་ཡོད། ང་ཡིན་ནའི་རྒྱུ་ལ་བརྟེན་ནས་ལས་ཀ་བྱེད་ཀྱི་མེད། སློབ་སྦྱོང་བྱས་མ་རེད། དམིགས་ཡུལ་ད་ག་རང་ཟིན་ཡོད་མ་རེད། གོ་སྐབས་རག་པ་ཡིན་ནའི་པེ་ཤག་ཟེར་མཁན་དེ་ཚོ་མི་གིས་བཟོས་ཆོག་རེད་མ་གཏོགས་ཅིག་ནི་པེ་ཤག་མི་གིས་བཟོས་ནས་བསམ་བློ་བཏང་ནས་བཟོས་པ་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་སོ་སོའི་ལག་པ་ལ་ག་རེ་ཡོད་ན་གཅིག་ཡོད་ན་བཟོ་ཡས་ད་ག་རེ་ཡིན་ནའི་ཡོད་རེད། ད་ཡིན་ནའི་ལ་དེ་ལ་ལས་རྒྱུ་འབྲས་ཀྱི་དཔང་པོ་ཡོད་པ་དང་ཚོད་འཛིན་འདྲ་པོ་བྱེད་མ་ཐུབ་པ་ཡིན་ན་འདི་འཕྲོ་བརླག་བཏང་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ད་ལྟའི་ཆ་ལ་སློབ་སྦྱོང་བྱེད་ག་ཡོང་པའི་གི་གོ་སྐབས་འདི་འཕྲོ་བརླག་མ་བཏང་། མི་གཞན་པའི་གི་གོ་སྐབས་འདི་འཕྲོག་པའི་བཟོ་འདྲ་ཅིག་རེད། ཡག་པོ་ཡོད་མ་རེད། དེ་འདྲ་ལབ་དུས་ཙམ་པ་ད་ད་ལྟ་སྨན་གྱི་སློབ་སྦྱོང་བྱེད་ག་ཡོང་མཁན་གྱི་ད་ས་ཆ་འདི་ཡོང་ས་འདི་ཁྱེད་རང་ཚོ་ནོར་ཡོད་མ་རེད་ཟེར་ངས་འདི་ལབ་གི་ཡོད་རེད་བ། གནས་སྐབས་འདྲ་པོ་ཅིག་ཁྱེད་རང་ཚོ་དཀའ་ངལ་ཡོད་པ་ཡིན་ན་ཕུགས་ནས་བརྟན་པོ་ཞེ་པོ་ཅིག་རེད། ལྷག་པར་དུ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཅིག་ཡོད་རེད་བ། ཁ་སང་ངས་ལབ་པ་ནང་བཞིན་རེད། ལོ་4000་ཡན་ཆད་ཀྱི་ལོ་རྒྱུས་ཡོད་རེད། དཔེར་ན་དཔྱད་བུ་ཁྲི་ཤེས་ཟེར་མཁན་འདི་ཕྱི་ལོ་གི་སྔོན་གྱི་ལོ་1970་དེ་བ་ལ་འཁྲུངས་ཡོད་རེད་བ། ང་རང་ཚོ་དུས་རབས་བདུན་པ་བརྒྱད་པ་གི་སྨན་གྱི་གཞུང་ཤེས་ཀྱི་ཡོད་རེད། ང་རང་ཚོ་རྒྱུད་བཞི་གཡུ་ཐོག་ཡོན་ཏན་མགོན་པོ་གཡུ་ཐོག་རྙིང་མ་དེ་ཚོ་ཅིག་ཤེས་ཀྱི་ཡོད་རེད། ཡིན་ནའི་འདི་ལས་ཐག་རིང་གི་གོམ་པ་རྒྱག་ཡ་ཡོད་རེད། དཔེར་ན་ང་རང་ཚོ་བོད་རང་ལ་ཡོད་པའི་གི་ཨ་ནི་སྔོན་མའི་གི་ད་སྨན་གྱི་ལུགས་འདི་ཨ་ནི་ཕྱིས་སུ་ཨ་ནི་ཁྱིམ་མཚེས་རྒྱལ་ཁབ་དང་གོ་བསྟུན་བྱས་ཨ་ནི་ བརྗོད་གཞི་འདི་ད་གསར་པ་བསྒྲིགས་པའི་བཟོ་འདྲ་འདི་འདྲས་ཡོད་རེད་མ་གཏོགས་ཅི་ནི་བརྗོད་གཞི་ཚང་མ་ལོ་གཅིག་ཕྱི་ལོ་700་འདི་བ་ལ་གཡུ་ཐོག་རྙིང་མའི་ཁ་ཐུག་ལ་བྱུང་བ་ནི་སྨན་གྱི་གཞུང་ད་ག་རང་གཅིག་པོ་མ་རེད། ད་ཅི་རིན་པོ་ཆེ་ངས་གསུངས་སོང་བ་དེ་ང་རང་ཚོ་སྨན་འདི་ཚོ་དཔེ་མི་སྲིད་ཀྱི་ག་རེ་ཟེར་རེད། གཞུང་དེད་པ་ཡིན་ན་དཔེ་མི་སྲིད་ཀྱི་ལོ་རྒྱུས་ཡོད་པ་དང་ཨ་ནི་རིན་ཐང་ཆེན་པོ་ཅིག་གང་ནས་ཡོད་རེད་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་རིག་གཞུང་འདི་དང་ཡོང་ས་འདི་དང་ཨ་ནི་གཞུང་སྦྱང་ཡས་འདི་དཔེ་མི་སྲིད་ཀྱི་ག་རེ་ཟེར་སྤུས་དག་པོ་དང་གསེར་བཙོ་མ་འདྲ་བོ་ཡིན་པ་ཅིག་བྱས་རེད་བ། ཁོ་སྤུས་དག་ལོས་ལ་གསེར་བཙོ་མ་རང་རེད་ཟེར་ངས་གསེར། ད་འདི་རྒྱ་ཆེ་ཆུང་ཟེར་དུས་ཙམ་པ་དངོས་གནས་འདི་ལ་ཡང་མི་མངོན་པ་རེད། རྒྱ་ཆེ་དུས་ཙམ་པ་ཁོ་གཞུང་སྦྱང་ཡས་ཅིག་ཡོད་རེད་བ། ཆུང་ཆུང་ཅིག་གང་ལ་རྒྱུད་གསུམ་སྦྱངས་ནས་ང་ཚོ་སྨན་པ་ཆགས་ཀྱི་ཡོད་མ་རེད་ད། དེ་ལ་ཡང་དཔེ་ཆ་མང་པོ་ལ་གོ་རྟོགས་བྱས་ཡོད་རེད། ལྷག་པར་དུ་ཁ་སང་ངས་ལབ་སོང་། མ་རིག་མུན་སེལ་སྒྲོན་མེ་མཆོག་སྡུག་བསྔལ་ནད་སེལ་སྨན་གྱི་བླ། དམ་ཆོས་དཀོན་མཆོག་ཐམས་ཅད་ལ། ཕྱག་འཚལ་མཆོད་ཅིང་སྐྱབས་སུ་མཆི། འདི་ངས་ག་དུས་ནས་བསམ་གྱི་ཡོད། ཁ་སང་ལོ་རྒྱུས་ཞུས་པ་ནང་བཞིན་རེད། ཁྱེད་རང་ཚོ་དཔེ་རེད་ཟེར་གྱི་རེད། ཁ་ཤས་རྩེད་མོ་རྩེ་ནས། མ་རིག་པ་ལ་དེ་སྨན་བཅོས་བྱེད་ཐུབ་ཀྱི་ཡོད་རེད་ཟེར། ཁྱེད་ཚོ་ཞེ་པོ་ཅིག་རེད་ཟེར། ང་ཚོ་རླུང་མཁྲིས་བད་ཀན་ལ་སྨན་བཅོས་བྱེད་ཀྱི་རེད་ལབ་ཀྱི་མ་རེད་ད། ཁོང་ཚོས་རྐྱང་རྐྱང་བྱེད། མ་རིག་པ་ལ་སྨན་བཅོས་བྱེད་ཀྱི་རེད་ལབ་ཀྱི་ཡོད་རེད། བྱས་ཙང་ནང་ཆོས་དང་ང་རང་ཚོ་གསོ་བ་རིག་པ་གཉིས་འབྲེལ་བ་ཡོད་དུས་ཙམ་པ་ག་དུས་ཡིན་ནའི་གི་གསོ་བ་རིག་པ་གཅིག་པོ་ཅིག་སའེན་སི་ཡིན་ན་ཚན་རིག་ཡིན་ན་འདྲ། གསོ་བ་རིག་པ་འདི་རྩ་བའི་གི་ཚད་མ་གསུམ་གྱི་གཏན་ལ་ཕབ་བཞག་རྒྱུ་གི་གཞུང་ལུགས་གཅིག་ད་རེད། ནང་གཅིག་ཡོད་རེད་བ། མངོན་སུམ་ཚད་མ། རྗེས་དཔག་ཚད་མ། ཡིད་ཆེས་ཚད་མ་ཟེར་ཡས་ཅིག་ཡོད་རེད་བ། མཚམས་མཚམས་ལ་ང་རང་ཚོ་གི་ད་ཅིག་ཡོད་རེད་བ། བོད་ཀྱི་གསོ་བ་རིག་པ་འདིའི་རིན་ཐང་འདི་ཕྱི་ལུགས་དང་འདི་བ་ནས་ལམ་སང་ལམ་སང་ཧ་གོ་མི་འདུག་ང་ཚོ་ངོ་སྤྲད་དགོས་འདུག་བ། ངོ་སྤྲད་དགོས་དུས་ཙམ་པ་ངས་མཚམས་མཚམས་གྲང་བ་དང་ཚ་བའི་གི་ནད་ལ་སྨན་བཅོས་བྱེད་སྟངས་སྐོར་ལ་སྐད་ཆ་བཤད་དགོས། དཔེར་ན་ཚ་བ་དང་གྲང་བ་ཟེར་ཡས་ཅིག་ཡོད་རེད། བོད་པའི་སྨན་ནང་འདི་གལ་ཆེན་པོ་ཞེ་པོ་བརྩི་གི་རེད། ནད་སྨན་བཅོས་བྱེད་ཡས་ལ་ཚ་གྲང་གཉིས་ལ་བརྟེན་ནས་བྱེད་དགོས་རེད། ན་ཚ་སྡོམ་རྒྱག་པ་ཡིན་ན་ཚ་གྲང་གཉིས་ལ་སྡོམ་རྒྱག་གི་རེད། ཨ་ནི་སྨན་ཅིག་བཟོས་པ་ཡིན་ན་སྨན་འདི་གའི་ཚང་མ་ལོ་ཨིན་སི་ཊེན་ཊི་རི་ལི་ཕར་ཟེར་གྱི་ཡོད་རེད། ད་ཁ་རི་ཁ་ཐུག་གི་སྨན་འདི་མ་རེད། གདོང་ཐུག་རྒྱག་ཡས་སྨན་མ་རེད་ད། ཕང་ཤ་ནལ་མེ་ཌི་སིན་ཟེར་གྱི་ཡོད་རེད། ཉེས་པ་སྙོམས་པ་བྱེད་དགོས་ཡས། ཉེས་པ་འཕེལ་ཟད་འཁྲུགས་གསུམ་ལ་མ་འགྲོ་ཡས། སྲོག་ཐང་གཞི་གསུམ་གྱི་གནས་ཚུལ་ཤེས་པ་འདི་འདྲའི་མང་པོ་ཅིག་ལ་བལྟས་རྗེས་ང་ཚོའི་བོད་པའི་ཨེམ་ཆིས་སྨན་འདི་ཕར་པི་སི་ཀི་རིབ་བྱེད་དུས་ཙམ་པ། ལམ་སང་དགའ་གི་ཡོད་པའི་གི་ནུས་པ་ཐོན་གྱི་རེད། ལམ་སང་མ་དགའ་བའི་ནུས་པ་ཐོན་གྱི་རེད། སྡུག་ཏུ་མ་འགྲོ་བའི་ནུས་པ་ད་ཐོན་ཡས་ཡིན་པ་རེད་ཟེར་ལབ་བཞག་དགོས། དེ་ཡིན་དུས་ཙམ་པ་གྲང་བ་དང་ཚ་བ་ཟེར་དུས་ཙམ་པ་ཕྱི་ལུགས་ཀྱི་སྨན་དང་རྒྱ་གར་དུ་ཟེར་ཙམ་པ་ཁྲ་འབྲས་ཀྱི་བི་མ་རི་ཟེར་ན་གནམ་གཤིས་གྲང་མོ་གི་ན་ཚ་འདྲ་བོ་ཅིག་མ་གཏོགས་ན་ཚའི་ངོ་བོ་འདི་གྲང་བ་ཡིན་པ་ཅིག་ལ་ཁོང་ཚོ་ཁྱོན་ནས་ངོས་ལེན་ཡོད་མ་རེད། ངོ་འཕྲོད་ཀྱི་མ་རེད། ལྷག་པར་དུ་མཁལ་གྲང་ཟེར་ཡས་ཅིག་འདུག་བ། ང་ཚོ་མཁལ་གྲང་རེད། ལྒང་པ་རེད། ཨ་ནི་ག་རེ་ཟེར་ན་ལྒང་པའི་རྨེན་བུ་རེད། ཨ་ནི་མཆེར་པ་རེད། ཕོ་མཆེར་མཁལ་ལྒང་ཟེར་བ་དང་གྲང་བ་གཙོ་བོར་བྱེད་མ་གི་གསུངས་ཡོད་རེད་བ། སངས་རྒྱས་ཀྱིས། སངས་རྒྱས་སྨན་བླའི་གི་རེད། ད་ལྟ་སངས་རྒྱས་འདི་སྟོན་པ་ཟེར་གྱི་མེད། ཡིན་ནའི་ང་ཚོ་སྨན་ནང་ལ་མར་གསུངས་འདི་ཚོ་ཁྱེད་རང་ཚོ་སྨན་བཅོས་བྱེད་དུས་ཙམ་པ་རིག་པའི་ནང་ལོགས་ཁྱེར་བྱས་སྨན་བཅོས་བྱེད་དགོས། འདི་ཚོར་འགྲེལ་བཤད་བརྒྱབ་པ་ཡིན་ན་ཁོང་ཚོ་དངོས་གནས་མགོ་དཀྲུག་དཀྲུག་དང་ཡ་མཚན་མཚན་བྱེད་ཀྱི་འདུག་སའེན་སི་དངོས་གནས་རེད་ཤག་ཟེར་གྱི་འདུག་དཔེར་ན། ཆུ་ཅིག་ཚ་བོ་བཟོ་དགོས་བྱུང་ན་ག་རེ་བྱེད་དགོས་རེད། དང་པོ། ལམ་སང་ཆུ་དེ་ཁོལ་གྱི་རེད་པས། ཁོལ་གྱི་མ་རེད་ཟེར་དགོས། མེ་བཏང་པ་རེད། ཧ་ཡང་གི་རྐུབ་ལ་དྲོད་སླེབས་དགོས་རེད། དྲོད་སླེབས་དུས་ཙམ་པ་དྲོད་དེ་ཚ་རུ་ཚ་རུ་ཕྱིན། ཨ་ནི་ཆུ་དེ་ལ་སླེབས། ཨ་ནི་ཆུ་དེ་ཁོལ་གྱི་རེད། སྨན་བཅོས་བྱེད་དུས་ད་ག་རང་རེད། གྲང་བའི་སྨན་བཅོས་བྱེད་དུས་ཙམ་པ་ནུས་པ་ཐོན་ལས་སླ་པོ་ཡོད་མ་རེད། དུས་ཚོད་མང་པོ་འགོར་གྱི་རེད་ཟེར་གྱི་རེད། ཚ་བ་ཅིག་གྲང་མོ་བཟོ་དགོས་བྱུང་ན་ཚ་བའི་ན་ཚ་ཅིག་ན་དགོས་ཡིན་ན་སྨན་བཅོས་བྱེད་བདེ་པོ་ཡོད་རེད་ཟེར་ལབ་ཀྱི་ཡོད། དཔེར་ན་ཆུ་ཅིག་ཁོལ་བསྡད་པ་ཡིན་ན་རེད་བ། ཁོ་ལ་ཡ་ཆུ་གྲང་མོ་ཅིག་འདུག་སེ་མར་བླུགས་ན་ལམ་སང་བོའི་ལིང་པོའིན་ཊི་མར་སླེབས་འགྲོ་གི་རེད་བ། ད་ག་ནང་བཞིན་གྱི་དབྱེ་བ་ཁྱད་པར་ཞེ་པོ་ཅིག་ཡོད་རེད། བྱས་ཙང་ང་ཚོ་བོད་པའི་སྨན་ནང་ལ་དམིགས་སུ་བཀར་ནས་ཀྱི་སྨན་བཅོས་བྱེད་ཡས་དང་བྱེད་སྟངས་དང་ཕན་ནུས་སྟོན་ཡས་འདི་འདི་འདྲས་སྟོན་དགོས་ཡོད་རེད་ཟེར་ལབ་དུས་ཨ་ནི་ཁོང་ཚོ་མགོ་དཀྲུག་གི་འདུག་བ། དཔེར་ན་རྒྱ་གར་དང་འདི་ཚོ་ཡིན་ན། ཆམ་པ་གྲང་བ་ཟེར་དུས་ཆམ་པ་འདྲ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ཁྲ་འདྲ་གི་བི་མ་རི་ཟེར་དུས་ཙམ་པ་ཅིག་འཁྱག་པ་རེད་ཟེར་ཡས་འདྲ་པོ་དང་ཨ་ནི་ཡང་སར་དི་ཇུ་ཀམ་ཟེར་ཡས་འདྲ་པོ་ཅིག་ལ་མ་གཏོགས་ང་ཚོ་འདི་ཤེས་ཀྱི་མི་འདུག་བྱས་ཙང་ངས་ཀྱི་འདི་ག་རེ་ཟེར་ང་རང་ཚོ་བོད་པའི་སྨན་ནང་ལོགས་ལ་ཡོན་ཏན་འདི་འདྲ་ཡོད་པ་འདི་ད་ངས་ཀྱི་ག་རེ་ཟེར་རིན་ཐང་ཅིག་བརྩི་གི་ཡོད། རིན་ཐང་འདི་བརྩིས་པ་འདི་རིན་ཐང་འདི་ད་ང་ཚོ་ཕར་མི་ལ་ཕར་འགྲེལ་བཤད་རྒྱག་པ་ཐུབ་པ་དང་ནད་པའི་སྒང་ལ་ཕར་སྨན་བཅོས་བྱེད་དུས་ཙམ་པ་ཕར་སྐད་ཆ་བཤད་ཐུབ་པ་ཡིན་ན་ཨ་འདིའི་ཕན་ཐོགས་ཡག་པོ་ཡོང་གི་འདུག་བ།